ད་དེ་གི་ནང་ལོགས་ནས་ད་འཕགས་བསྟོད་ཀྱི་གཞུང་ལུགས་དེ་མར་བཤད་པ་བྱས་པ་ལ་ཐོག་མ་གི་ལོ་རྒྱུས་དེ་གནས་སྟངས་དེ་ཧ་ཅང་གལ་ཆེན་པོ་ཡིན་པའི་ཆ་ནས་ལོ་རྒྱུས་དེ་གའི་དེ་དང་དེ་དུས་སྐབས་ཀྱི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས། ཆོས་ཀྱི་གནས་སྟངས། དེ་དུས་སྐབས་ཀྱི་རྒྱལ་བ་རིན་པོ་ཆེ་ཁོ་རང་སྐུ་སྒེར་གྱི་ནི་དཀའ་ངལ་འདྲ་པོ་ཅིག་ག་རེ་ཡོད་མེད། བོད་པའི་གི་བོད་རིགས་གཅིག་གི་དཀའ་ངལ་འདྲ་པོ་ཅིག་ག་རེ་ཡོད་མེད་ཆ་ཚང་ཅིག་མཁྱེན་པའི་ཐོག་ནས་ནི་ལོ་རྒྱུས་དེ་ཤེས་པའི་ཐོག་ནས་འཕགས་བསྟོད་དངོས་གཞི་བཤད་པ་བྱས་པ་ལ་རྩ་བའི་གི་ནི་མཆོད་པ་བརྗོད་ཡ་དེ་དང་གཅིག་བསྟན་བཅོས་དངོས་བཤད་ཡ་དེ་དང་གཉིས། མཇུག་ལ་དགེ་བ་བསྔོ་ཡ་དེ་གི་གསུམ་བྱས། ད་མཆོད་པ་བརྗོད་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཨ་ནི་མཆོད་པ་བརྗོད་པ་དེ་ལ་རྒྱ་གར་སྐད་ཐོག་ལ་སྨྲས་པའི་མཆོད་པ་བརྗོད་པ་གཅིག་དང་ཨ་ནི་བོད་སྐད་ཐོག་ལ་སྨྲས་པའི་མཆོད་པ་བརྗོད་པ་ཟེར་ནས་གཉིས་བྱས། བསྟན་བཅོས་དངོས་བཤད་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་གཉིས། དེ་ནི་བསྟོད་པ་དང་གསོལ་བ་བཏབ་པ་ཟེར་ནས་གཉིས། ད་བསྟོད་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད་པས། བསྟོད་བྱ་གི་ཡུལ་ངོས་བཟུང་བ་དང་དེ་ལ་ཇི་ལྟར་བསྟོད་པའི་ཚུལ་རེད་བ། ད་ནི་བསྟོད་བྱ་གི་ཡུལ་ངོས་འཛིན་བྱས་ཡོང་དུས་ཙམ་པ་ལ་ཤོ་ལོ་ཀ་གཅིག་དེ་ལ་ཇི་ལྟར་བསྟོད་པའི་ཚུལ་སྒང་ལ་སླེབས་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་སྤྱིར་བསྟོད་པ་གཅིག་དང་ཨ་ནི་བྱེ་བྲག་ཏུ་བསྟོད་པ་ཟེར་མཁན་དེ་གཉིས། སྤྱིར་བསྟོད་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་འགལ་རྒྱན་གྱི་ཐོག་ནས་བསྟོད་པ་གཅིག་དང་ཨ་ནི་གཟུགས་ཅན་གྱི་ཐོག་ནས་བསྟོད་པ་ཟེར་ནས་ཀྱི་ཨ་ནི་བསྟོད་སྟངས་མི་འདྲ་བ་གཉིས། ད་བྱེ་བྲག་ཏུ་བསྟོད་པ་ཟེར་མཁན་དེ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སྐུ་ཡི་ཐོག་ནས་བསྟོད་པ། གསུང་གི་ཆ་ནས་བསྟོད་པ། ཐུགས་ཀྱི་ཆ་ནས་བསྟོད་པ་ཟེར་ནས་གསུམ། དེའི་ནང་ལོགས་ནས་སྐུ་ཡི་ཆ་ནས་བསྟོད་པ་དེ་ལ་ཡང་གསུམ། སྐུ་ཡི་རང་བཞིན་ལ་བསྟོད་པ། སྐུ་ཡི་རྣམ་འགྱུར་མི་འདྲ་བའི་སྒོ་ནས་བསྟོད་པ། སྐུ་ཡི་ཨ་ནི་རྦད་དེ་སྤྲུལ་པ་མཐའ་ཡས་པ་ལ་བསྟོད་པ་ཟེར་ནས་སྐུ་ལ་བསྟོད་ཡ་དེ་གསུམ་བྱས་རེད་པ། དེ་ནས་དེའི་གཞུག་གུ་དེ་ལ་གསུང་ལ་བསྟོད་པ། གསུང་ལ་བསྟོད་ཡོང་དུས་ཙམ་པ་ལ་གལ་ཆེ་ཤོས་འདྲ་བ་གཅིག་དེ་ཨ་ནི་རྦད་དེ་དམ་ཆོས་སྟོན་པར་མཛད་པའི་ཆ་ནས་གསུང་ལ་བསྟོད་ཡ་དང་གཅིག་སྡུག་བསྔལ་ཞི་བར་མཛད་པའི་ཆ་ནས་གསུང་ལ་བསྟོད་ཡ་དེ་དང་གཉིས། ཨ་ནི་སྲིད་པ་ལས་གྲོལ་བར་མཛད་པའི་ཆ་ནས་གསུང་ལ་བསྟོད་ཡ་དེ་གི་གསུམ་བྱས་ནས་གསུང་ལ་བསྟོད་པ་དེ་ཚར་བ་བྱས། དེ་ནས་ཐུགས་ལ་བསྟོད་པ་དེ་ལ་ས་བཅད་མེད་པ་བྱས་ནས་ཐུགས་ལ་བསྟོད་པ་དེ་དུམ་བུ་གཅིག་བྱས། ད་དེ་གི་ཐོག་ནས་རྩ་བའི་གི་ས་བཅད་ཆེན་པོ་དེའི་ནང་ལོགས་ནས་བསྟོད་པ་དང་གསོལ་བ་བཏབ་པ་གཉིས་ཀྱི་ནང་ལོགས་ནས་བསྟོད་པ་དེ་ཚར་བ་བྱས། ད་གསོལ་བ་བཏབ་པ་དེ་རེད། གསོལ་བ་བཏབ་པ་དེ་ལ་ཡང་རྩ་བའི་ས་བཅད་མི་འདྲ་བ་ཆེན་པོ་དེ་འདྲ་བཞི་བྱས་རེད་བ། ཨ་ནི་ངན་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ། བདེ་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ། དེ་ནས་སྙིགས་དུས་ཀྱི་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ། ཨ་ནི་དོན་གཞན་གྱི་སྒོ་ནས་གསོལ་བ་བཏབ་ཡ་ཟེར་ནས་ས་བཅད་མི་འདྲ་བ་བཞི་བྱས། བཞི་གི་ནང་ལོགས་ནས་དང་པོ། ཨ་ནི་ངན་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་ཟེར་སྒང་སླེབས་ཡོང་དུས་ག་རེ་སླེབས་འགྲོ་གི་རེད། འོ་ངན་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་དེ་སྒང་སླེབས་ཡོང་དུས་ཨ་ནི་ངན་འགྲོ་དེ་ལ་ཡང་དམྱལ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ། ཡི་དྭགས་རྣམས་སྐྱོབ་པའི་གསོལ་བ་བཏབ་ཡ། དུད་འགྲོ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་ཟེར་ནས་དོན་ཚན་མི་འདྲ་བ་གསུམ་བྱས། དེའི་ཐོག་ནས་ངན་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་དེ་ཚར་ནས་གཉིས་པ། ཨ་ནི་བདེ་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་དེ་སྒང་སླེབས་ཡོང་དུས་ཙམ་པ་ལ་ལྷ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་གཅིག་དང་ཨ་ནི་མི་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་དེ་གི་དོན་ཚན་མི་འདྲ་བ་གཉིས་བྱས། དེ་ནས་རྩ་བའི་ས་བཅད་གསུམ་པ་དེ་སྙིགས་དུས་ཀྱི་འགྲོ་བ་རྣམས་སྐྱོབ་པའི་གསོལ་བ་བཏབ་ཡ་དེ་ནི་ཤོ་ལོ་ཀ་ཁ་ཤས་ཅིག་གསུངས། དེའི་གཞུག་གུ་དེ་ལ་དོན་གཞན་གྱི་སྒོ་ནས་གསོལ་བ་བཏབ་ཡ་ཟེར་སྒང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སྤྱིར་ཨ་ནི་གསོལ་བ་བཏབ་ཡ་གཅིག་དང་བྱེ་བྲག་ཏུ་རང་གི་དོན་དུ་གསོལ་བ་བཏབ་ཡ་ཟེར་བྱས་ནས་ས་བཅད་མི་འདྲ་བ་གཉིས་བྱས་ནས་དེའི་ཐོག་ནས་གསོལ་བ་བཏབ་ཡ་གི་དོན་ཚན་དེ་ཚར་ནས་གསོལ་བ་བཏབ་ཡ་གི་དོན་ཚན་རྩ་བའི་ས་བཅད་བཞི་ཡོད་པའི་ནང་ལོགས་ནས་ཇི་སྐད་དེ་ཆ་ཚང་ཅིག་ཚར་ནས་ད་ང་ཚོ་རྩ་བའི་ས་བཅད་ཀྱི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། མཆོད་པ་བརྗོད་པ་དང་བསྟན་བཅོས་དངོས་དང་མཇུག་ཏུ་དགེ་བ་བསྔོ་བ་ཟེར་ཡ་གི་ནང་ལོགས་ནས་གསུམ་པ་དགེ་བ་བསྔོ་བ་དེ་རེད། གསུམ་པ་དགེ་བ་བསྔོ་བ་དེ་སྒང་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སུས་ཀྱི་བསྟན་བཅོས་དེ་རྩོམ་མཁན་གྱི་གང་ཟག་ངོས་འཛིན་བྱས་དེ་དང་ཨ་ནི་བསྟོད་པ་འདི་གིས་ཨ་ནི་འགྲོ་བ་རྣམས་ལ་ཕན་པའི་བསྔོ་བ་བྱེད་ཡ་བྱས་ནས་ད་ས་བཅད་མི་འདྲ་བ་ད་དེ་གའི་གི་ཐོག་ནས་ང་ཚོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་བསྟོད་པ། ཕན་བདེའི་ཆར་འབེབས་ཟེར་ཡ་དེ་ད་དུམ་བུ་དེ་འདྲས་ཅིག་འགྲོ་གི་ཡོད་རེད། ད་དེ་གས་དེ་ས་བཅད་ཚང་མ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞུང་ལུགས་དེ་གི་ས་བཅད་དེ་གས་དེ་རྩ་བ་དེ་གས་དེ་ལ་ཕར་སྦྱར་བའི་སྟེང་ནས་ད་ཀློག་ཡོང་དུས་ཙམ་པ་ལ་ད་ཨོ་ཤོ་ལོ་ཀ་འདི་དང་འདི་གི་ཨོ་བསྟོད་པ་ཡིན། ཤོ་ལོ་ཀ་འདི་དང་འདི་གི་ཨ་ནི་གསོལ་བ་བཏབ་ཡ་ཡིན། བསྟོད་པ་གི་ནང་ལ་ནི་ཤོ་ལོ་ཀ་འདི་དང་འདི་གི་སྐུ་ལ་བསྟོད་པ་ཡིན། ད་ཤོ་ལོ་ཀ་འདི་དང་འདི་གི་གསུང་ལ་བསྟོད་པ་ཡིན། ཤོ་ལོ་ཀ་འདི་དང་འདི་གི་ཐུགས་ལ་བསྟོད་པ་ཡིན་ཟེར་ཡ་གི་བསམ་བློ་ཅིག་འཁོར་ཐུབ་པའི་སྟེང་ནས་དེ་བྱེད་ཐུབ་ཡ་དེ་ད་ང་ཚོ་འཕགས་བསྟོད་ཀྱི་ད་རིམ་པ་གཉིས་པ་འདྲ་བོ་ཅིག་ཕར་འགྲོ་ཚར། ད་རིམ་པ་གསུམ་པ་ད་ཞིབ་ཚགས་པོ་འདྲ་བོ་བྱས་ནས་འགྲོ་གི་ཡིན་ན། ད་ཚིག་རེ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 ་ལ་དོན་དག་ག་འདྲ་ཞིག་རེད། བསམ་བློ་ག་འདྲ་ཞིག་བཏང་དགོས་འདུག་ལབ་པ་ཡིན་ན། དང་པོ་མཆོད་པ་བརྗོད་པ་དེ་ལ་ན་མོ་ཨ་ནི་ཨཱརྱ་ལོ་ཀེ་ཨ་ནི་ཤྭ་ར་ཡ་ཟེར་ཡ་གི་ཨ་ནི་རྒྱ་གར་སྐད་ཐོག་ལ་སྨྲས་པ་དེ་རེད། ན་མོ་ཞེས་བྱ་བ་དེ་ནི་ཕྱག་འཚལ་བ་རེད། རེད་བ། ཨཱརྱ་ཨཱརྱ་ཟེར་བ་དེ་ནི་འཕགས་པ་ཟེར། འཕགས་པ། ཁྱད་དུ་འཕགས་པ་ཡིན་ཙང་འཕགས་པ་ཟེར་ནས་ཨཱརྱ་གི་མི་རིགས་རེད་ཟེར། དེ་ཡང་གི་འཕགས་པའི་མི་རིགས་རེད་ཟེར་མཁན་གྱི་དེང་སང་རྒྱ་གར་ནང་ལ་ཡོད་བསྡད་པ་དེ་དང་ང་ཚོ་ཨཱརྱ་དེབ་ཟེར་བསྡད་ཡ་དེ། འཕགས་པ་ཟེར་མཁན་དེ་ཨཱརྱ་ཟེར་མཁན་དེ་རེད། ཨ་ནི་ག་རེ་ཟེར་དགོས་རེད། ལོ་ཀེ་ཤྭ་ར་ཟེར་དེ་ལོ་ཀེ་ཤྭ་ར་ཟེར་གི་རེད་བ། ལོ་ཀེ་ཤྭ་ར་ཟེར་དེ་འཇིག་རྟེན་དབང་ཕྱུག་ཟེར། འཇིག་རྟེན་དབང་ཕྱུག་ཟེར་དུས་ཙམ་པ་ལ་སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས། སྤྱན་རས་གཟིགས་ཀྱི་མཚན་གྱི་རྣམ་གྲངས་ལ་ཡང་འཇིག་རྟེན་དབང་ཕྱུག་དང་སྤྱན་རས་གཟིགས་དང་སྤྱན་མི་འཛུམ། འོ་དེ་གས་དེ་ལབ་དེ་ནང་ལོགས་ནས་ལོ་ཀེ་ཤྭ་ར་ཟེར་མཁན་དེ་འཇིག་རྟེན་དབང་ཕྱུག། ད་འཇིག་རྟེན་གྱི་ནང་ལོགས་ལ་པའི་ཅིག་གི་ཁྱབ་འཇུག་དང་ལ་སོགས་པ་དེ་གས་དེ་ཡང་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་ཡིན། རྣམ་འཕྲུལ་རེད་ཟེར་ནས་ད་དེ་གྲགས་བསྡད་ཀྱི་ཡོད་པ་ཡིན་ཙང་། ད་ཧ་ལམ་ཅིག་གི་སྤྱན་རས་གཟིགས་དེ་འཇིག་རྟེན་ཡོངས་སུ་རྫོགས་པའི་ད་རྒྱལ་པོ་ལྟ་བུ་དང་འཇིག་རྟེན་གྱི་དབང་ཕྱུག་འདྲ་པོ་ཅིག་རེད་ཟེར་ནས། ལོ་ཀེ་ཤྭ་ར་ཟེར་ཡས་དེ་འཇིག་རྟེན་དབང་ཕྱུག་བྱས། ཡ་ཟེར་ཡས་ནི་ལ་བྱས་ནས། མདོར་བསྡུས་པ་ཡིན་ན་ཨ་ནི་ག་ཟེར་དགོས་རེད། འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ཡ་འདྲ་ཅིག་གོ་ཡོད་རེད་བ། འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་བྱས་ནས། ད་ང་ཚོ་གི་ལོ་ཀེ་ཤྭ་ར་ཤྭ་ར་ཡ་ལ་ཟེར་བ། ང་ཚོ་དེང་སང་སཾ་སྐྲྀཏ་ཀྱི་དབྱིན་ཇི་དེ་ཚོ་གི་ནང་ལོགས་ལ་མར་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ་ཨ་ཝ་ལོ་ཀི་ཤྟ་ཝ་ར་ཟེར་ནས། ཨ་ཝ་ལོ་ཀི་ཤྟ་ཝ་ར་ཟེར་ཡ་འདྲ་བོ་ཅིག་ལབ་ཀྱི་འདུག་གང་ལྟར་འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ནས་མཆོད་བརྗོད་དེ་བྱས། ད་དེ་འདྲ་བའི་གི་མཆོད་བརྗོད་དེ་བོད་སྐད་ཀྱི་ནང་ལོགས་ལ་ཨ་ནི་སྨོས་ཡོང་དུས་ཙམ་པ་ལ། ད་དེ་ཕ་བསྟོད་ཀྱི་རྩོམ་དེ་ག་འདྲ་ཅིག་རེད་ཟེར་དུས་ཙམ་པ་ལ། ཨ་ནི་སྙན་ངག་གི་ནང་ལོགས་ནས་ཚད་གཞི་མཐོ་པོ། གཉིས་པ་དེ་ལ་ཚེག་བར་དེ་གས་དེ་ཚེག་བར་15་བྱས་པ་རྐྱང་རྐྱང་རེད་བ། དེ་འདྲ་ཡིན་ཚར་བའི་གཞུག་གུ་དེ་ལ་ཏོག་ཙམ་ཅིག་གོ་བ་དང་པོ་སྙན་ངག་ལ་སྦྱངས་པ་དེ་ཙམ་མེད་པ་ཡིན་ན། གོ་བ་ལོན་ཡ་ལ་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་ཚིག་དེ་གས་དེ་བཅད་མཚམས་ཡག་པོ་ཅིག་ཤེས་ཡ་དེ་དང་། ས་བཅད་ག་རེ་གིས་ག་རེ་ག་རེ་བསྟན་གྱི་ཡོད་མེད་དེ་ཧ་ཅིག་གོ་སོང་ན། དེ་ནི་ཡང་གོ་བ་རགས་པ་ཅིག་དང་དེ་ལས་ཕྲ་རུ་ཕྲ་རུ་ལེན་ཡ་ལ་ལས་སླ་རུ་འགྲོ་གི་རེད། ད་དེའི་ནང་ལོགས་ནས་ང་ཚོ་སྤྱན་རས་གཟིགས་ལ་མཆོད་བརྗོད་དེ་ག་རེ་རེད་ཤག་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཕྱོགས་བཅུའི་རྒྱལ་བ་ཞེས་སོགས་ཀྱི་ཚིག་དེ་བྱས། ད་དེའི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་འགྲོ་ལ་ཆགས་པའི་ཀུན་ཏུ་ཆགས་པའི་སྙིང་རྗེའི་རྒྱ་མཚོ་ལྟ་བུར་ཟབ། དེ་ལས་འཁྲུངས་པས་ཟེར་དེ་རེད། ག་རེ་ཟེར་ཡོང་གི་རེད་ཟེར་ན། ད་སྤྱན་རས་གཟིགས་དེ་ང་ཚོས་ཀྱི་ད་ལྟ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་དུས། རྒྱལ་བ་ཐམས་ཅད་ཀྱི་ཨ་ནི་བརྩེ་བ་ཟེར་ན་ཡང་འདྲ་འདུག་ཐུགས་རྗེ་ཆེན་པོ་ཕྱོགས་གཅིག་ཏུ་བསྡུས་པའི་ཨ་ནི་རང་གཟུགས། ཨ་ནི་ལྷ་ཡི་རྣམ་པ་ལ་ཤར་བསྡད་པ་ཅིག་ལ་ཡ་སྤྱན་རས་གཟིགས་ཟེར་ནས་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས། འདི་གི་རྩ་བ་འདིའི་ནང་ལ་ག་རེ་ལབ་ཡོང་གི་རེད་ཟེར་ན། ཕྱོགས་བཅུ་ཀུན་ན་བཞུགས་པའི་རྒྱལ་བ་རབ་འབྱམས་ཟེར་ན་ཡང་འདྲ་འདུག་མང་པོ་ཧ་ཅང་མང་པོ་ཡོད་བསྡད་པ། རྒྱལ་བ་རབ་འབྱམས་ཀྱི་ཞིང་གི་རྡུལ་མཉམ་པ། ཧ་ལམ་གཅིག་གི་རྡུལ་དང་མཉམ་པ་ཡོད་བསྡད་པ་དེ་དག་གིས། འགྲོ་བ་ཐམས་ཅད་ལ་ཡང་ཆགས་པའམ་ཀུན་ཏུ་ཆགས་པའི་ཀུན་ཏུ་བརྩེ་བའི་ཐུགས་བརྩེ་བ་ཆེན་པོའི་སྙིང་རྗེ་རྒྱ་མཚོ་ནང་བཞིན་གྱི་ཟབ་པོ་ཡོད་དེ་ངེད་ཀྱི་དེ་ལས་འཁྲུངས་བསྡད་པའི་ཡོན་ཏན་ཡོངས་སུ་རྫོགས་པའི་སྤྱན་རས་གཟིགས་ཟེར་ནས། ད་སྤྱན་རས་གཟིགས་དེ་ག་བ་ནས་འཁྲུངས་པ་རེད་ཟེར་ན། ཕྱོགས་བཅུའི་རྒྱལ་བ་ཞིང་གི་རྡུལ་དང་མཉམ་པའི་ཨ་ནི་དཔེ་དང་འགྲོ་བ་སེམས་ཅན་ལ་ཐུགས་དཔེ་བརྩེ་བ་ཆེན་པོའི་གི་ཐུགས་རྗེ་ཆེན་པོ་རྒྱ་མཚོ་ལྟ་བུ་ཞིག་ཡོད་པ་དེ་ལས་ཡང་འཁྲུངས་པ་ཅིག་རེད་ཟེར་ནས། གང་ལྟར་སྤྱན་རས་གཟིགས་དེ་ག་བ་ནས་འཁྲུངས་པ་རེད་ཟེར་དུས་ཙམ་པ་ལ། ཨ་ནི་ཕྱོགས་བཅུའི་རབ་འབྱམས་ཀྱི་ཨ་ནི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཨ་ནི་འགྲོ་བ་ལ་ཆགས་པའི་ཨ་ནི་ཐུགས་བརྩེ་བ་ཆེན་པོའི་གི་ཨ་ནི་རྒྱ་མཚོ་དེ་ནས་ཡར་འཁྲུངས་པ་རེད་ཟེར་ནས། ད་དེ་གང་ནས་འབྱུང་བའི་ཁུངས་འདྲ་ཅིག་སྟོན་བྱས་ནས། དེ་འདྲ་ཡིན་དུས་ཙམ་པ་ལ་ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་ཨ་ནི་དེ་དག་གིས་འགྲོ་བ་ལ་ཆགས་པའི་ཀུན་ཏུ་ཆགས་པ་ཟེར་ནས། གང་ལྟར་འདི་སྐབས་ལ་ཆགས་པ་ཟེར་ཡ་དེ་ལ་ཐུགས་བརྩེ་བ་ཆེན་པོ་ལ་གོ་ཡ། ང་ཚོ་འགྲེལ་པ་དོན་གསལ་གྱི་ནང་ལ་འགྲོ་ལ་ཆགས་པས་ཀུན་ཆགས་མཛད་ཟེར་ཡ་གསུངས་པ་ནང་བཞིན་བྱས་ནས། ཨ་ནི་འགྲོ་བ་ལ་ཆགས་པའམ་ཀུན་ཏུ་ཆགས་པ་ཟེར་དུས་ཙམ་པ་ལ། བརྩེ་བ་ཆེན་པོས་དེའི་གི་སྙིང་རྗེ་དེ་རྒྱ་མཚོའི་གཟུགས་སུ་བཀོད་ནས། རྒྱ་མཚོ་ནང་བཞིན་གྱི་ཟབ་པོ་ཡོད་བསྡད་པ། སྙིང་རྗེ་རྒྱ་མཚོ་ནང་བཞིན་གྱི་ཟབ་པོ་ཡོད་བསྡད་པས་དེ་ལས་འཁྲུངས་བསྡད་པའི་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞེས་གྲགས་བསྡད་པ། སྤྱན་རས་གཟིགས་ཟེར་ནས་ཨ་ཝ་ལོ་ཀི་ཏ་ཝ་ར་འཇིག་རྟེན་དབང་ཕྱུག་ཟེར་ནས་ཞེས་གྲགས་བསྡད་པའི་མགོན་པོ། ཟེར་དུས་ཙམ་པ་ལ་ནི་སེམས་ཅན་རྣམས་ཀྱི་སྐྱབས་དང་མགོན་དང་དཔུང་དང་གཉེན་ལྟ་བུ་ཡིན་ཙང་མགོན་པོ། མགོན་པོ་ཞེས་བྱ་བ་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་གོ་ནས་མགོན་པོ། བདག་ཅག་ཀུན་གྱི་རྟེན་ཡུལ་ལབ་འོང་དུས་ཙམ་པ་ལ་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་འཁྲུངས་ས་ཨ་ནི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཐུགས་རྗེ་གི་རྒྱ་མཚོ་ཆེན་པོ་དེ་ལས་འཁྲུངས་པ། ཨ་ནི་འགྲོ་བ་རྣམས་ཀྱི་མགོན་པོ་གྱུར་པ། དེ་ཡང་མགོན་པོ་དེ་བདག་ཅག་རྣམས་ཀྱི་བདག་ཅག་དཔེ་དེ་ལམ་ལ་ཞུགས་མཁན་གྱི་གང་ཟག་ཡོངས་སུ་རྫོགས་པ་དེ་གི་སོ་སྐྱེ་རང་ག་བ་ཐམས་ཅད་ལོག་གི་བསྟེན་པར་འོས་པ་ཡིན་པ། སྐྱབས་སུ་འགྲོ་བར་འོས་པ་ཡིན་པ་ཡིན་ཙང་བདག་ཅག་ཀུན་གྱི་རྟེན་ཡུལ། ཨ་ནི་དཔེ་དེ་ག་རེ་འདྲ་བ་བྱ་ཟེར་ན་རིན་པོ་ཆེ་གི་རི་དང་འདྲ་བ་ཟེར་ན་དཔེ་དེ་ཧ་ཅང་རྩ་ཆེ་བ་ཡིན་པ། རིན་ཐང་ཆེན་པོ་ཡིན་པ། རིན་པོ་ཆེ་གི་རི་དང་འདྲ་བ་དེ་ལ་ཟེར་དུས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདུད་ཕྱག་འཚལ་ལོ་ཟེར་ནས། ད་གང་ཅི་ཤོ་ལོ་ཀ་དང་པོ་འདི་གིས་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ་སྐད་ཆ་མདོར་བསྡུས་པ་མདོར་བསྡུས་བྱས་ནས་ག་རེ་ལབ་ཀྱི་ཡོད་རེད་ལབ་ཟེར་ན། ཨ་ནི་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་ཐུགས་སྙིང་རྗེ་ཆེན་པོ་ལས་འཁྲུངས་བསྡད་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ལ་ཨ་ནི་ཕྱག་འཚལ་ལོ་ཟེར་ལབ་ཀྱི་ཡོད་རེད་ད། དེ་ལབ་སྟངས་འདྲ་བོ་དེ་ག་རེ་ལབ་པ་རེད་ཟེར་དུས་ཕྱོགས་བཅུའི་རྒྱལ་བ་ཨ་ནི་དཔེ་དེ་ཨ་ནི་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་འགྲོ་བ་སེམས་ཅན་ལ་ཐམས་ཅད་ལ་དམིགས་པའི་ཐུགས་བརྩེ་བ་ཆེན་པོ་སྙིང་རྗེའི་རྒྱ་མཚོ་ལྟ་བུར་ཟབ་པ་ཡིན་ངེས། དེ་འདྲའི་གི་རྒྱ་མཚོ་ལྟ་བུ་དེ་གི་ཀློང་ནས་ཡར་འཁྲུངས་བཞེས་པའི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞེས་གྲགས་བསྡད་པའི་སྙིང་རྗེ་གི་ལྷ་དེ་ལ། བདག་ཅག་ཐམས་ཅད་ཀྱིས་བསྟེན་པར་འོས་པའམ་བདག་ཅག་ཐམས་ཅད་ཀྱིས་སྐྱབས་སུ་འོས་པ་རི་ཡི་ཁ་སོགས་རེད། རིན་པོ་ཆེ་ནི་གི་རི་ནི་ཁ་སོགས་རི་ལྟ་བུ་དེ་ལ། འོ་དེ་ལ་ཡང་རིན་པོ་ཆེ་གི་རི་ལྟ་བུ་དེ་ལ་ནི་ཕྱག་འཚལ་ལོ་འདུད་དོ་ཟེར་ལབ་ནས་གང་ཅི་མདོར་བསྡུས་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ནི་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་ནི་གཅིག་ཏུ་བསྡུས་པ། སྙིང་རྗེ་ནི་ལྷ་ཡི་རྣམ་པར་ཤར་བྱས་པའི་སྙིང་རྗེ་གི་རང་གཟུགས། སྙིང་རྗེ་གཅིག་ཏུ་བསྡུས་པའི་ལྷ་ཡི་རྣམ་པར་ཤར་བྱས་པའི་ལྷག་པའི་ལྷ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་བྱས་ནས་ད་གང་ཅི་འདི་མཆོད་བརྗོད་རེད། རེད་བ། འོ་དེ་མཆོད་བརྗོད་དེ་ཚར་བ་བྱས། ད་བསྟན་བཅོས་དངོས་ལ་འཇུག་དགོས་རེད། བསྟན་བཅོས་དངོས་ལ་འཇུག་འོང་དུས་དེ་གོང་ལ་ཞུས་པ་ནང་བཞིན་རེད། བསྟན་བཅོས་དངོས་ལ་འཇུག་པ་དེ་ལ་བསྟོད་པ་དང་གསོལ་བ་བཏབ་པ་གཉིས་ཀྱི་ནང་ལོགས་ལ་བསྟོད་པ། བསྟོད་པ་དེ་ལ་བསྟོད་པའི་ཡུལ་ངོས་བཟུང་བ་དང་དེ་ལ་ཇི་ལྟར་བསྟོད་པའི་ཚུལ་ཟེར་ནས་གཉིས། དེ་ཡོད་པའི་ནང་ལོགས་ནས་བསྟོད་ཚུལ་གྱི་ཡུལ་ངོས་བཟུང་བ་དེ་ལ་ཤོ་ལོ་ཀ་གཅིག་རེད། ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས་ད་ང་ཚོ་སྤྱན་རས་གཟིགས་དབང་ཕྱུག་ལ་ད་སྤྱན་རས་གཟིགས་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་དུས་ཤོ་ལོ་ཀ་དང་པོའི་ནང་ལོགས་ལ་ཨ་ནི་རྒྱལ་བ་ཐམས་ཅད་ཀྱི་ཨ་ནི་ཐུགས་བརྩེ་བ་ཆེན་པོས་ཐམས་ཅད་གཅིག་ཏུ་བསྡུས་པ། ལྷག་པའི་ལྷ་ཡི་རྣམ་པར་ཤར་བསྡད་པ་དེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་རེད། དེ་ལ་ཕྱག་འཚལ་ལོ་ཟེར་ནས་བསྟོད་ཚར་དུས། ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་མཁན་དེ་བློ་ཡུལ་ལ་ཡར་འཆར་བ་ལ་ཨ་ནི་ཅིག་གསལ་བཏབ་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་བསྟོད་པ་ཕུལ་ས་གི་སྤྱན་རས་གཟིགས་དེ་ཡུལ་ངོས་འཛིན་བྱེད་དགོས་རེད་ཟེར་ན་འདྲ་འདུག་ང་ཚོ་གསལ་བཏབ་པ་སོ་སོ་བསྒོམ་བྱ་གི་སྤྱན་རས་གཟིགས་དེ་གསལ་བཏབ་ཡོང་དུས་ཙམ་པ་ལ་ཤོ་ལོ་ཀ་གཅིག་རེད། ཤོ་ལོ་ཀ་གཅིག་པོ་དེ་ག་རེ་རེད་ཟེར་དུས། དྲི་མེད་ཆུ་སྐྱེས་གསར་པའི་དབུས་སུ་བསིལ་ཟེར་གང་བའི་དཀྱིལ་འཁོར་སྟེང་། པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ་ཟེར་ཡ་དེ། ད་སྤྱན་རས་གཟིགས་དེ་ག་འདྲས་བྱས་ནས་བཞུགས་བསྡད་ཡོད་རེད་ཟེར་དུས་བཞུགས་ས་གི་ས་གནས་སུ་འདྲ་བོ་དེ་དྲི་མ་མེད་པའི། སྐྱོན་གྱི་དྲི་མ་མེད་པའི་ནི་ཆུ་སྐྱེས་ཟེར་དུས་མེ་ཏོག་པདྨ། གསར་པ་ཟེར་དུས་ཙམ་པ་ལ་ཁ་འབུས་ཚར་སོང་སོ་མ། འོ་དེ་འདྲས་ཞིག་ལ་གང་ལྟར། སྐྱོན་གྱི་དྲི་མ་མེད་པའི་མེ་ཏོག་ཆུ་སྐྱེས་པདྨ། ཨ་ནི་གསར་པའི་གི་པདྨ་གཞོན་ནུ་གི་དབུས་སུ། ཨ་ནི་ག་རེ་གི་གདན་གྱི་སྟེང་ལ་བཞུགས་ཡོད་རེད་ཟེར་ན་བསིལ་ཟེར་གང་བའི་དཀྱིལ་འཁོར་གྱི་སྟེང་། བཞུགས་ས་གི་ཁྲི་འདྲ་པོ་དེ་མེ་ཏོག་པདྨ་གསར་པའི་གི་དབུས་སུ་བཞུགས་ཡོད་པ། དེ་གི་གདན་གྱི་སོ་འདྲ་པོ་དེ་ཚབ་ལ་ག་རེ་ཡོད་རེད་ཟེར་ན་བསིལ་ཟེར་གང་བའི་དཀྱིལ་འཁོར་གྱི་སྟེང་ཟླ་བའི་གདན་གྱི་སྟེང་དུ་བཞུགས་ཡོད་པ། བསིལ་ཟེར་ཟེར་དུས་ཟླ་བ་ལ་གོ་ནས་ཟླ་བའི་གི་གདན་གྱི་དཀྱིལ་འཁོར་གྱི་སྟེང་ལ་བཞུགས་ཡོད་པ། ཨ་ནི་ག་རེ་ཟེར་དགོས་རེད། བཞུགས་སྟངས་དེ་ག་འདྲས་བྱས་ནས་བཞུགས་ཡོད་རེད་ཟེར་དུས་པདྨའི་འདབ་ལྟར་རྣམ་པར་དག་པའི་ཞབས་གཉིས་མཉམ་པའི་ཚུལ་བཞུགས་ཏེ་ཞབས་གཉིས་མཉམ་པའི་ཚུལ་གྱིས་བཞུགས་བསྡད་པ། དེ་ཡང་པདྨའི་གི་འདབ་མ་ནང་བཞིན་གྱི་རྣམ་པར་དག་བསྡད་པ་སྐྱོན་གྱི་དྲི་མེད་ཀྱི་རྣམ་པར་དག་བསྡད་པའི་ཞབས་གཉིས་ནི་མཉམ་པའི་གི་ཚུལ་གྱིས་བཞུགས་ཡོད་པ། དེ་ཡང་འཇིག་རྟེན་གྱི་ཐོག་ན་ཟླ་བ་ཉ་གང་བ་འདྲ་པོ་ཅིག་ཀུན་ཏུ་དུས་དང་རྣམ་པ་ཀུན་ཏུ་ལྷམ་མེར་གསལ་བསྡད་མཁན་གྱི་ཁྱོད་ཟེར་དུས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད། སུ་དང་གང་གིས་མཐོང་བའི་སྐབས་དེ་ལ་སུ་དང་གང་གིས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྐུ་འདྲ་མཐོང་བ་དང་དངོས་སུ་མཇལ་བ་དང་ག་འདྲས་ཅིག་ཡིན་པའི་སྐབས་ལ་ཡིན་ན་ཡང་མཐོང་བའི་མོད་ལ་སྙིང་གི་གདུང་སེལ། སྙིང་ཟེར་དུས་སེམས་པ། སེམས་པའི་གི་དཀའ་ངལ་ཡོངས་སུ་རྫོགས་པ་དེ་སེལ་བ། རྩ་བ་སེལ་བ་ཙམ་དུ་མ་ཟད་རང་ཉིད་དམ་པའི་ཆོས་བྱེད་པ་ལ་སྤྲོ་བའམ་དགའ་བ་དེ་ཚོ་རྒྱས་པར་མཛད་ཀྱི་རེད་ཟེར་བྱས་ནས་གང་ལྟར་འདི་གི་ཐོག་ནས་ད་ང་ཚོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་མཁན་དེ་བློ་ཡུལ་ལ་མར་ཅིག་ཤར་བ་བྱེད་པ་ལ་ཨ་ནི། མེ་ཏོག་པདྨ་དཀར་པོའི་གི། མེ་ཏོག་པདྨ་ཨ་ནི་མེ་ཏོག་པདྨ་གསར་པ་ཅིག་གི་ཨ་ནི་པད་དཀར་གཞོན་ནུ་ཅིག་གི་དབུས་སུ། ཨ་ནི་ཟླ་བའི་གི་གདན་གྱི་སྟེང་དུ། ཕྱག་གཉིས་མཉམ་པའི་གི་ཚུལ་ཨ་ནི་ཞབས་གཉིས་མཉམ་པའི་གི་ཚུལ་གྱིས་བཞུགས་ནས་འཇིག་རྟེན་ནང་ལ་ག་དུས་ཡིན་ནའི་ལྷམ་མེར་གསལ་བསྡད་མཁན་གྱི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་སུས་ཀྱིས་མཐོང་པ་ཡིན་ན་ཡང་སེམས་ཀྱི་སྡུག་བསྔལ་ཚང་མ་སེལ། རང་ཉིད་དམ་པའི་ཆོས་ལ་འཇུག་པའི་སྤྲོ་བ་རྣམས་རྒྱས་པར་མཛད་ཀྱི་རེད། ལབ་འོང་དུས་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ང་ཚོ་བློ་ཡུལ་ལ་ཡར་འདྲེན་ན་ད་འདི་འདྲ་ཞིག་འདྲེན་དགོས་རེད་ལབ་ནས་མེ་ཏོག་པདྨ་ཅིག་གི་སྒང་ལ་ཟླ་བའི་གི་གདན་གྱི་སྟེང་ལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཞབས་གཉིས་མཉམ་པོ་བྱས་ནས་བཞུགས་ཡོད་པ་དེ་འདྲ་བའི་གི་ཨ་ནི་དཔེ་དེ་བཞུགས་ཡོད་པ་དེ་ཡང་འཇིག་རྟེན་ནང་ལ་ཟླ་བ་ཉ་གང་བ་ནང་བཞིན་ཅིག་སུས་མཐོང་ན་ཡང་མི་མཐུན་པ་མེད་པ། སུས་ཀྱིས་དཔེ་དེ་མཇལ་ན་ཡང་དཔེ་དེ་ཡིད་ལ་དད་པ་དབང་མེད་དུ་སྐྱེ་དགོས་ཡག་གི་དེ་འདྲའི་གི་རྣམ་པ་བྱས་ནས་བཞུགས་ཡོད་རེད། དེ་འདྲའི་ལྟ་བུ་དེ་སུས་ཀྱིས་མཇལ་བ་ཡིན་ན་ཡིད་ཀྱི་གདུང་བ་སེལ། རང་ཉིད་དམ་པའི་ཆོས་ལ་འཇུག་པའི་དགའ་བ་རྣམས་རྒྱས་པར་མཛད་ཀྱི་རེད་ཟེར་ནས་ད་གང་ཅི་བསྟོད་བྱ་གི་ཡུལ་ངོས་བཟུང་ཟེར་ན་ཡང་འདྲ་འདུག་ད་རང་ཉིད་ཀྱི་སྤྱན་རས་གཟིགས་འདྲ་ཅིག་དགོས་ཡ་ཡིན་ན་སྤྱན་རས་གཟིགས་དེ་ཨ་འདྲས་ཅིག་རེད་ཟེར་ནས་ད་བློ་ཡུལ་ལ་ཤར་སྟངས་འདྲ་བོ་ཅིག་ཐུགས་སུ་སྟོན་གྱི་ཡོད་ས་རེད། ད་འདི་གི་ཐོག་ནས་བསྟོད་བྱ་གི་ཡུལ་ངོས་བཟུང་བ་དེ་ཚར་རེད། ད་བསྟོད་བྱ་གི་ཡུལ་ངོས་བཟུང་བ་དེ་ཚར་ནས་ད་ང་ཚོ་ཇི་ལྟར་བསྟོད་པའི་ཚུལ་ཟེར་མཁན་དེ་སླེབས་ཡོང་དུས་ཇི་ལྟར་བསྟོད་པའི་ཚུལ་དེ་ལ་ཡང་ས་བཅད་མི་འདྲ་བ་གཉིས་རེད། སྤྱིར་བསྟོད་པ་དང་བྱེ་བྲག་ཏུ་བསྟོད་པ་ཟེར་ཡས་དེའི་ནང་ལོགས་གཉིས་རེད། དེའི་ནང་ལོགས་ནས་སྤྱིར་བསྟོད་པ་ཟེར་མཁན་དེ་ལ་ཡང་ས་བཅད་མི་འདྲ་བ་གཉིས་རེད། དེ་ས་བཅད་དེ་ག་འདྲ་བྱས་ནས་དྲངས་བཞག་རེད་ཟེར་དུས་སྙན་ངག་གི་རྒྱན་མི་འདྲ་བའི་ཐོག་ནས་མ་གཏོགས་བརྗོད་བྱ་གི་དོན་གྱི་ཐོག་ནས་ཨ་ནི་ས་བཅད་དེ་དྲངས་མེད་པ་རེད། སྙན་ངག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་གི་སྙན་ངག་གི་རྒྱག་སྟངས་འདྲ་པོ་དེ་ག་འདྲ་བྱས་ནས་སྦྱར་ཡོད་རེད་ཟེར་ན་འགལ་རྒྱན་གྱི་སྒོ་ནས་བསྟོད་པ་གཅིག་བྱེད་ཡ་ཞིག་དང་གཟུགས་ཅན་གྱི་ཆ་ནས་བསྟོད་པ་བྱེད་ཡ་ཟེར་ནས་གཉིས་བྱས་ནས་ཨ་ནི། ང་ཚོ་དོན་རྒྱན་35་གི་ནང་ལོགས་ནས་འགལ་བའི་རྒྱན་དེ་དང་དོན་རྒྱན་35་ནང་ལོགས་གཟུགས་ཅན་གྱི་རྒྱན་ཟེར་ཡ་གི་དེའི་ནང་ལོགས་ནས་དང་པོ་དེ་འགལ་བའི་རྒྱན། གཉིས་པ་དེ་གཟུགས་ཅན་ཟེར་ནས་བསྟོད་རེད། དང་པོ་དེ་ད་འགལ་བའི་རྒྱན་ཟེར་དུས་ཙམ་པ་ལ་ག་འདྲས་ཅིག་རེད་ཟེར་དུས་ཙམ་པ་ལ་རྩ་བ་དེའི་ནང་ལོགས་ལ། ཁ་བའི་རེག་པ་ལྟ་བུར་བསིལ་ཡང་ཞེས་སོགས་ཀྱི་ད་ཤོ་ལོ་ཀ་གཅིག་པོ་དེ་རེད། དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱོད་ཉིད་ཁ་བའི་གི་རས་པ་ལྟ་བུ། ཁ་བའི་ཟེར་འོད་དེ་ལ་ཡིན་གཅིག་མིན་གཅིག་འབྲེལ་སྒྲ་དགོས་རེད། ཁ་བའི་གི་རས་པ་ནང་བཞིན་གྱི་ཧ་ཅང་གི་བསིལ་བའམ་ཨ་ནི་དཔེ་དེ་ཞི་བའི་རྣམ་པ་ཅན་ཅིག་ཡོད་རེད་དེ། འདི་སྐབས་ལ་བའོ་ས་གི་གུ་སི་ལ་བསིལ། བསིལ་བ་ཟེར་ན་ཞི་བ་བསིལ་བའི་དངོས་པོ་ཐོབ་ལབ་པ་ནང་བཞིན་བྱས་ནས་བསིལ་བ་དེ་ཞི་བ་ལ་གོ་དགོས་པ་རེད། རེད་པ། ཞི་བ་འདི་ཨིན་ཇི་ནང་ལོགས་དེ་ལབ་སྟངས་དེ་ཡག་པོ་འདྲ་ཅིག་ཡོད་རེད། ཁོ་བསིལ་པོ་ཞེ་པོ་རེད་ཤག་ཟེར་ན་ཁུལ། ཁུལ་ཟེར་གྱི་རེད་པ། ལྷོད་ལྷོད་ཞེ་པོ་ཅིག་འདུག་མ་ཞི་བ་ཞེ་པོ་ཅིག་འདུག་ལ་མི་དེ་ཁུལ། He's very cool ཟེར་གྱི་ལབ་ཡ་འདྲ་ཅིག་དེ་ཏག་ཏག་འདྲ་ཅིག་འཇོག་དེ་ངས་ང་ཚོ་ཡང་བོད་སྐད་ཀྱི་ནང་ལོགས་ལ་ཁོ་བསིལ་པོ་ཞེ་པོ་ཅིག་འདུག་ཟེར་དུས་ཙམ་པ་ལ་ཞི་བ་ཡོད་དེ་ངས་དེ་གི་ལམ་སང་ཁ་ནས་ལ་གོ་གི་མེད་པ་འདྲ་ཅིག་འདུག་གང་ལྟར། འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་ཁ་བའི་རས་པ། ང་ཚོ་གངས་བབས་ནས་ཁ་བའི་གི་རས་པ་ནང་བཞིན། ཁ་བའི་གི་རེག་བྱ་ནང་བཞིན་བྱས་ནས་ཧ་ཅང་གི་བསིལ་པོ་དང་ཨིན་ཇི་སྐད་ངོ་སོང་ན་ཁུལ་ཞེ་པོ་ཅིག་ཡོད་རེད་དེ། བསིལ་ཡང་། བདུད་ཀྱི་སྡེ་རྣམས་ལྷག་པར་སྲེག་ཟེར་དུས་ཙམ་པ་ཡིན་རྒྱུ་དེ་འཕགས་པ་སྤྱན་རས་གཟིགས་དེ་དཔེ་དེ་ཞེ་པོ་ཅིག་གི་ཁ་བའི་རེག་བྱ་ནང་བཞིན་བྱས་ནས་བསིལ་པོ་ཡོད་རེད་དེ། ཨ་ནི་ག་སོགས་རེད། འཆི་བདག་གི་བདུད་ལ་སོགས་པའི་གི་བདུད་བཞི་པོ་དེ་གས་དེ་ལྷག་པར་སྲེག་པའམ་ལྷག་པར་བཅོམ་པ་བྱེད་ཀྱི་རེད། ལབ་འོང་དུས་ཙམ་པ་ལ་འགལ་བ་འགལ་བ་སྟོན་ཡོང་གི་རེད། རེག་བྱ་བསིལ་པོ་ཡོད་ན་ཕར་ཕྱོགས་དེ་སྲེག་ཡ་མེ་མེ་ར་བཏང་ཡ་གང་ཡོད་མ་རེད་བ། ཡིན་ན་ཡང་ཁ་བའི་རས་པ་ནང་བཞིན་གྱི་བསིལ་པོ་ཡོད་རེད་དེ། བདུད་ཀྱི་སྡེ་རྣམས་ལྷག་པར་དུ་སྲེག་བཞག་གི་ཡོད་རེད་ཟེར་བྱས་ནས་འདི་འགལ་བའི་རྒྱན་རེད། མཐའ་དག་མཚན་མའི་ཆོས་ལས་འདས་ཀྱང་། སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་། དེ་ལབ་འོང་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་དུས། མཐའ་དག་པ་ཟེར་དུས་ཙམ་པ་ལ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད། ཡང་མིན་ན་ག་རེ་ཟེར་དགོས་རེད། འོ་ལགས་སོ། ཡུལ་ཡུལ་ཅན་གྱིས་བསྡུས་པའི་ཆོས་ཐམས་ཅད། ག་འདྲས་ཆོས་ག་འདྲས་ཅིག་ཡིན་ན་ཡང་། ཡང་མིན་ན་རྟག་མི་རྟག་གིས་བསྡུས་པའི་ཆོས་མཐའ་དག་ལོ། མཚན་མའི་ཆོས་ལས་འདས་ཀྱང་ཟེར་ལབ་འོང་དུས་མ་འོངས་ཚ་ན་མཚན། མཚན་མ་ཟེར་དུས་ཙམ་པ་ལ་དེ་བདེན་པར་གྲུབ་པ་ཟེར་ན་ཡང་འདྲ་འདུག་བདེན་འཛིན་ལ་གོ་ནས། ང་ཚོ་བདེན་པར་གྲུབ་པ་ཟེར་བའི་བདེན་འཛིན་ལ་མཚན་འཛིན་དང་དངོས་འཛིན་ཟེར་ལབ་པ་ནང་བཞིན་བྱས་ནས། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཟེར་ན་ཡང་འདྲ་འདུག་རྟག་མི་རྟག་གི་ད་འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཟེར་ན་ཡག་ས་རེད། འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་གི་ཆོས་མཐའ་དག་བདེན་པར་གྲུབ་པ་དེ་རྡུལ་ཙམ་ཡང་མེད་པ་ཡིན་ན་ཡང་། མཚན་མར་གྲུབ་པ། བདེན་པར་གྲུབ་པ་དེ་རྡུལ་ཙམ་ཡང་མེད་པ་ཡིན་ན་ཡང་། བདེན་པར་གྲུབ་པའི་གི་རང་བཞིན་དེ་ལས་འདས་པ་ཡིན་ན་ཡང་། མཚན་མའི་གི་ཆོས་ལས་འདས་ན་ཡང་། བདེན་པར་གྲུབ་པ་མ་ཡིན་ན་ཡང་། བདེན་པར་གྲུབ་པ་མ་རེད། བདེན་པར་གྲུབ་པ་དེ་བཀག་པ་རེད། བདེན་པར་གྲུབ་པ་ལས་འདས་པ་རེད། བདེན་པར་གྲུབ་པ་ལས་འདས་པ་རེད་དེ། ཡིན་ན་ཡང་དོན་དམ་དུ་གྲུབ་པ་གཅིག་ཀྱང་ཡོད་མ་རེད། དོན་དམ་དུ་གྲུབ་པ་ཨ་ནི་རྡུལ་ཙམ་ཡང་ཡོད་མ་རེད་དེ། ཆོས་ལས་འདས་ཀྱང་། ཡིན་ན་ཡང་དོན་དམ་མ་གྲུབ་བཞིན་དུ། དོན་དམ་མ་གྲུབ་པའི་སྟོང་པ་ཉིད་ཀྱི་ཀློང་ནས་སྤྲུལ་པའམ་ཀུན་རྫོབ་པའི་རྣམ་པ་དུ་མ་ཞིག་སྟོན་གྱི་ཡོད་རེད། སྤྲུལ་པ་ཟེར་དུས་དེ་ག་ལ་ཀུན་རྫོབ་ལ་སྦྱར་ནས་ཀུན་རྫོབ་པའི་རྣམ་པ་དུ་མ་ཞིག་སྣང་བའམ་དེ་ལ་འཇུག་གི་ཡོད་རེད་ཟེར་ནས། མཐའ་དག་མཚན་མའི་ཆོས་ལས་འདས་ཀྱང་། སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་བྱས། རེད་བ། གང་ཅི་མདོར་བསྡུས་པ་ཡིན་ན། འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ། བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པ་ལ། དོན་དམ་དུ་གྲུབ་པ་རྡུལ་ཙམ་ཡང་མེད་པ་ཡིན་ན་ཡང་། དོན་དམ་དུ་གྲུབ་པ་རྡུལ་ཙམ་ཡང་མེད་པ། དོན་དམ་དུ་གྲུབ་པའི་སྟོང་པའི་སྟོང་པ་དེ་གི་ཀློང་ནས་ཀུན་རྫོབ་པའི་སྤྲུལ་པ་དུ་མ་སྣང་གི་ཡོད་རེད། ཀུན་རྫོབ་པའི་སྤྲུལ་པ་དུ་མ་ལོ་གཟིགས་ཀྱི་ཡོད་རེད་ཟེར་ཡ་འདྲ་ཅིག་འོ་དེ་བྱས། ཨ་ནི་དེ་གཞུག་གུ་གི་ཚིག་དེ་གིས། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ། སྐྱེ་བ་རྟག་ཏུ་སྟོན་མཛད་པའི། སྒྱུ་མ་ཇི་བཞིན་ཁྱོད་སྤྱོད་ལ། ཨ་ནི་ཟེར་དེ་དེ་རེད། དེ་ག་རེ་ཟེར་ན། རང་ཉིད་བྱས་པ་ཡིན་ན་ཨ་ནི་རྦད་དེ་བདེན་འཛིན། ག་སོ་ད་སྒྲིབ་པ་གཉིས་པོ་མ་ལུས་པ་ཡོངས་སུ་སྤངས་ནས་སྲིད་པ་ལས་བརྒལ་ཚར་རེད་དེ། སྲིད་པ་ལས་བརྒལ་ཚར་ཟེར་ན་སྲིད་པ་སྤངས་ཚར་རེད་དེ། འདི་ག་ལ་བའོ་ར་ག་ད་ག་ལ་བརྒལ་ཏེ། ས་མཚམས་བརྒལ་ཡ་བརྒལ་འདྲ་བོ་ཅིག་མ་ཡིན་པ། སྲིད་པ་སྤངས་ཚར་བ། ཨ་ནི་འཁོར་བ་སྤངས་ཚར་རེད། འཁོར་བ་སྤངས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཚར་རེད་དེ། སྲིད་ལས་བརྒལ་ཡང་། སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པ་ཟེར་ན། རང་ཉིད་སྲིད་པ་ལས་བརྒལ་ཚར་རེད། སྲིད་པ་སྤངས་ཚར་རེད་དེ། ཡིན་ནའི་སྐྱེ་བ་བཞེས་ཡ་དེ་སྲིད་པ་ལ་ཡང་སེ་ཡང་སེ་སྐྱེ་བ་བཞེས་བསྡད་ཀྱི་ཡོད་རེད། སྐྱེ་བ་བཞེས་ཡ་དེ་ཡང་སེམས་ཅན་གྱི་དོན་དག་ལ། སེམས་ཅན་རྣམས་ཨ་ནི་འཁོར་བ་ལས་སྐྱོབ་ཡ་གི་ཆེད་དུ། སྲིད་པ་ལ་ང་ཚོ་བརྩེ་བ་ཨ་ནི། བརྩེ་བའམ་ཡང་ན་ལས་ཀྱིས་ཡིན་ཟེར་བྱས་ནས། གང་ཅི་བརྩེ་བའི་གི་ཐོག་ནས་ཨ་ནི་སྲིད་པ་ལ་སྐྱེ་བ་ཡང་སེ་ཡང་སེ་སྟོན་བསྡད་ཀྱི་ཡོད་རེད། དེ་ནས་ཁྱེད་རང་གི་ད་སྤྱོད་པ་འདྲ་བོ་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ན། སྒྱུ་མ་ནང་བཞིན་ཆགས་ནས། ཅིག་ག་རེ་ཟེར་དགོས་རེད། སྒྱུ་མ་ནང་བཞིན་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་གང་ཅི་མཐའ་དག་པའི་མཚན་མའི་ཆོས་ལས་འདས་ཚར་བ་ཡིན་ན་ཡང་། མཚན་མའི་ཆོས་ལས་འདས་པའི་ཀློང་ནས་ཡང་ཀུན་རྫོབ་པའི་སྤྲུལ་པ་དེ་ཚོ་སྟོན་བསྡད་ཡ། རང་ཉིད་སྲིད་པ་ལས་བརྒལ་ཚར་བ་ཡིན་པ་ཡིན་ན་ཡང་། སྲིད་པ་ལ་སྐྱེ་བ་རྟག་ཏུ་སྟོན་མཛད་པ་དེ་དངོས་གནས་སྒྱུ་མ་ནང་བཞིན་ཆགས་ནས། སྒྱུ་མ་ནང་བཞིན་ཆགས་བསྡད་པའི་གི་ཁྱེད་རང་གི་ཨ་ནི་རྦད་དེ་རྣམ་པར་དག་པའི་སྤྱོད་པའམ་མཛད་པ་འཕྲིན་ལས་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བློ་དང་ལྡན་པའམ། བློ་གཟུ་བོར་གནས་པ་དང་དད་པ་དང་ལྡན་པ་དང་སྐལ་བ་དང་ལྡན་པའི་གང་ཟག་ཅིག་ཡིན་པ་ཡིན་ན། ཁྱེད་རང་གི་སྤྱོད་པ་དེ་ལ་ངོ་ཚ་བ་དང་། ཅིག་ཧང་སང་ཡ་དང་ངོ་མཚར་ཆེན་པོ་ཞིག་ཨ་ནི་སྐྱེ་ཡ་ཡིན་པ་རེད་ཟེར་བྱས་ནས། ད་འདི་གི་ཤོ་ལོ་ཀ་གཅིག་པོ་འདི་གིས་ག་རེ་སྟོན་ཡོང་གི་རེད་ཟེར་དུས་ཙམ་པ་ལ། གང་ཅི་སྙན་ངག་གི་ཐོག་ནས་བསམ་བློ་བཏང་འོང་དུས། ཁ་བའི་རས་པ་ནང་བཞིན་བསིལ་པོ་ཡོད་ན་ཡང་བདུད་ཀྱི་སྡེ་རྣམས་སེལ་གྱི་འདུག་ཟེར་ཡ་དང་། མཐའ་དག་མཚན་མའི་ཆོས་ལས་འདས་པ་ཡིན་ན་ཡང་སྤྲུལ་པ་དུ་མའི་གི་དཀྱིལ་འཁོར་སྣང་གི་འདུག་ཟེར་ཡ་འདྲ་བོ་དང་། སྲིད་པ་ལས་བརྒལ་བ་ཡིན་ནའི་སྲིད་པ་གསུམ་ལ་སྐྱེ་བ་ལེན་གྱི་འདུག་ཟེར་ནས་སྙན་ངག་གི་ཐོག་ནས་ཡིན་ན་འགལ་བའི་རྒྱན་རེད། ང་ཚོ་དཔེ་ཆ་ནང་ལ་ཕར་སྦྱར་ནས་དོན་དག་ལ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་ཕལ་ཆེར་ད་ཁ་བའི་རལ་པ་ལྟ་བུར་བསིལ་ཡང་བདུད་ཀྱི་སྡེ་རྣམས་ལྷག་མར་བཅོམ། ལྷག་མར་བཅོམ་པའམ་བསྲེགས་པ་རེད་ལབ་འོང་དུས་ཨ་ནི་ཉོན་མོངས་དང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་ད་ཨ་ནི་སྐྱོན་མ་ལུས་པ་སྤངས་པ་རེད་ཟེར་ནས་སྤངས་པ་ཕུན་ཚོགས་བསྟན་པ་དང་། མཐའ་དག་མཚན་མའི་ཆུ་ལས་འདས་ཀྱང་སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་ལབ་འོང་དུས། ང་ཚོའི་གི་ཨ་ནི་ད་ལྟ་ཆོས་རྣམས་ཀྱི་ག་འདྲས་ཅིག་སྣང་གི་ཡོད་པ་ཡིན་ན་ཡང་བདེན་སྣང་དེ་རང་བཞིན་གྱིས་ཡོད་བསྡད་པ། ང་ཚོ་ཅིག་རྟོག་པ་དང་རྟོག་མེད་དབང་ཤེས་དང་ཡིད་ཤེས་ག་འདྲས་ཅིག་ལ་ཡིན་ན་ཡང་བདེན་པ་ཆོས་རྣམས་ག་འདྲས་ཅིག་སྣང་ཡོང་གི་ཡོད་ན་བདེན་པ་གྲུབ་པའི་སྣང་བ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་ར། ཡིན་ན་ཡང་ད་འཕགས་པའི་མཉམ་གཞག་གི་ངོ་ལ་བདེན་པ་གྲུབ་པའི་སྣང་བ་ཟུར་ཙམ་ཡང་མེད་པ། དེ་ཡང་སུ་ནི་བྱང་སེམས་འཕགས་པ་ལྟ་བུ་ཅིག་ལ་ཡིན་པ་ཡིན་ན་ནི་སོ་སོ་སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་སྐབས་དེ་ལ་ཡིན་ན་ནི་ཨ་ནི་ག་ཟེར་དགོས་རེད། ཡང་བསོད་ནམས་ཀྱི་ཚོགས་ཟེར་དགོས་རེད་པས། འཇིག་རྟེན་གྱི་བྱ་བ་ཟེར་ན་ཡང་འདྲ་འདུག་ཀུན་རྫོབ་ཀྱི་བྱ་བ་རྣམས་ལ་འཇུག་མ་ཐུབ་པ། ཀུན་རྫོབ་ཀྱི་སྣང་བ་ལ་སླེབས་ཐུབ་མ་ཐུབ་པ། ཀུན་རྫོབ་ཀྱི་སྣང་བ་སླེབས་སོང་ན་ནི་སྟོང་པ་ཉིད་མངོན་སུམ་དུ་གཟིགས་མ་ཐུབ་པ་བྱས་ནས་མཉམ་གཞག་དང་རྗེས་ཐོབ་གཉིས་རེས་འཇོག་ཡོད་རེད། ད་ཕ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་མཐའ་དག་མཚན་མའི་ཆུ་ལས་འདས་ཀྱང་སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་ཟེར་ལབ་འོང་དུས། རྦད་དེ་ཨ་ནི་བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པའི་གི་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་སྤྲུལ་པ་ཀུན་རྫོབ་པའི་དོན་རྣམས་གཟིགས་ཐུབ་ཀྱི་ཡོད་རེད་བ། གཟིགས་ཐུབ་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་བདེན་གཉིས་ཅིག་ཅར་དུ་གཟིགས་པ་དང་གཉིས་སྣང་གི་སྤྲོས་པ་ཟུར་ཙམ་ཡང་མེད་པའི་ཐོག་ནས་གཟིགས་པ་ཡིན་ཙང་ད་ང་ཚོ་གཟིགས་སྟངས་ཀྱི་ཐོག་ནས་ཤེས་བྱ་མཁྱེན་ཚུལ་ཁོ་རང་མི་འདྲ་བ་ཅིག་ཡིན་པ་ཡིན་ཙང་ད་འདི་རྟོགས་པ་ཕུན་ཚོགས་བསྟན་གྱི་འདུག་བསམ་ས་འདྲ་ཅིག་མཐའ་དག་མཚན་མའི་ཆུ་ལས་འདས་ཀྱང་སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་ཟེར་ལབ་དུས་རྟོགས་པ་ཕུན་ཚོགས། རྟོགས་པ་དེ་ག་འདྲས་ཅིག་རེད་ཟེར་འོང་དུས་ཙམ་པ་ལ། སྟོང་ཉིད་ལ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས་ཨ་ནི་སྤྲུལ་པ་ཀུན་རྫོབ་པའི་ཆོས་རྣམས་སྣང་ཐུབ་ཀྱི་ཡོད་པ་གཟིགས་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ད་འདི་གི་རྟོགས་པ་ཕུན་ཚོགས་བསྟན་གྱི་ཡོད་པ། དེ་འདྲའི་བྱས་ནས་སྤངས་པ་ཕུན་ཚོགས་དང་རྟོགས་པ་ཕུན་ཚོགས་དེ་ཙམ་དུ་མ་ཟད་དེ་འདྲའི་གི་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེ་གི་འཇིག་རྟེན་གྱི་འཁོར་བ་པ་རྣམས་ཡོངས་སུ་སྐྱོབ་པར་བྱེད་པའི་རྣམ་པ་འདྲ་མི་འདྲ་སྟོན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ཅིའི་འཕྲིན་ལས་འདྲ་མི་འདྲ་ཅིག་སྟོན་གྱི་ཡོད་པ་ཡིན་དུས་ད་འདི་གི་ཡང་གཞན་དོན་འཕྲིན་ལས་ཕུན་ཚོགས་སྟོན་གྱི་ཡོད་པ་འདྲ་ཅིག་འོ་དེ་གི་སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པས་ཟེར་ཡ་དེ་གི་གཞན་དོན་འཕྲིན་ལས་ཕུན་ཚོགས་སྟོན་གྱི་ཡོད་པ་འདྲ་བོ་ཅིག་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ཁ་བའི་རལ་པ་ལྟ་བུ་བསིལ་ཡང་བདུད་ཀྱི་སྡེ་རྣམས་ལྷག་པར་བསྲེགས་ཟེར་ཡ་དེ་གི་སྤངས་པ་ཕུན་ཚོགས་དང་། མཐའ་དག་མཚན་མའི་ཆུ་ལས་འདས་ཀྱང་སྤྲུལ་པ་དུ་མའི་དཀྱིལ་འཁོར་སྣང་ཟེར་མཁན་དེ་གི་རྟོགས་པ་ཕུན་ཚོགས་དང་། སྲིད་ལས་བརྒལ་ཡང་སྲིད་པ་གསུམ་དུ་སྐྱེ་བ་རྟག་ཏུ་སྟོན་མཛད་པས་ཟེར་ཡ་དེ་གི་གཞན་དོན་འཕྲིན་ལས་ཕུན་ཚོགས་སྟོན་བྱས་ནས་གང་ལྟར་ཨ་ནི་སྤངས་རྟོགས་ཀྱི་འཕྲིན་ལས་ཕུན་ཚོགས་དེ་ཚོ་གསུམ་པོ་དེ་ཕལ་ཆེར་ཕལ་ཆེར་བསྟན་གྱི་ཡོད་པ་འདྲ་བ་ཞིག་དེ་བརྗོད་བྱ་གི་ཐོག་ནས་སྙན་ངག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་འདི་འགལ་བའི་རྒྱན་ཡིན་པ། ཨ་ནི་དཔེ་ཆ་གི་གཞུང་གི་གོ་བའི་ཐོག་ནས་བསམ་བློ་བཏང་འོང་ན་ད་ཕལ་ཆེར་ཕལ་ཆེར་སྤངས་རྟོགས་འཕྲིན་ལས་གསུམ་གྱི་ད་འདི་རྣམ་གཞག་དེ་བསྟན་གྱི་ཡོད་པ་འདྲ་བོ་ཅིག་འདུག་བྱས་ནས་ཤོ་ལོ་ཀ་དང་པོ་དེ་འདུག་སེ་རེད། ད་ཤོ་ལོ་ཀ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་གཟུགས་ཅན། གཟུགས་ཅན་20་ཡོད་པའི་ནང་ལོགས་ནས་རྒྱུ་ཡི་གཟུགས་ཅན་ཟེར་མཁན་དེ་རེད། རྒྱུ་ཡི་གཟུགས་ཅན་དེ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ད་རྩ་བ་དེའི་ནང་ལོགས་ལ། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ། སྟོན་མཚན་ནམ་མཁའི་དཀྱིལ་འཁོར་ཏེ། སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པའི། སྐྱོན་མེད་ས་གཞི་ཉིད་དུ་གྱུར། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ། མཐའ་མཛད་ཉི་མ་འབར་བ་དང་། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི། རི་བོང་མཚན་མ་འཛིན་པ་ཅན་ཟེར་ཡ་དེ་རེད། ད་འདི་ག་རེ་ལབ་ཡོང་གི་ཡོད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་ནམ་མཁའ་རེད་ཤག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་ས་གཞི་རེད་ཤག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་ཉི་མ་རེད་ཤག་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་ཟླ་བ་རེད་ཤག་ལབ་ནས་པ་རྒྱུ་ཡི་གཟུགས་ཅན་ཟེར་ནས་པ་དེ་མ་ངོས་འཛིན་བྱེད་ཀྱི་ཡོད་རེད། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ་རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་ཡིན་ཙང་སྟོན་མཚན་ནམ་མཁའི་དཀྱིལ་འཁོར་རེད་ཤག་སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པའི་སྐྱོན་མེད་ཡིན་ཙང་ས་གཞི་རེད་ཤག་འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐའ་མཛད་ཡིན་ཙང་ཉི་མ་རེད་ཤག་ཨ་ནི་ག་རེ་ཟེར་དགོས་རེད། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི་ཆ་ནས་ཁྱེད་རང་ཟླ་བ་རེད་ཤག་ལབ་འགྲོ་བ་རེད། ད་དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ། སྟོན་མཚན་ནམ་མཁའི་དཀྱིལ་འཁོར་ཏེ་ཟེར་དུས། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་ཞེས་བྱ་བ་དེ་ནི་རྣམ་པ་དེ་ནི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད། རྣམ་པ་ཐམས་ཅད། ཡང་མིན་ན་རྟག་མི་རྟག་གི་ཆོས་ཐམས་ཅད། འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་གི་རྣམ་པ། ཆོས་ཀྱི་རྣམ་པ་ཆ་ག་འདྲས་ཅིག་ཡོད་ནས་ཐམས་ཅད་ཀྱི་རྗེས་སུ་ཞུགས་པ་རེད། ཁྱོད་ཀྱི་བློ་དེ། ཁྱོད་ཀྱི་བློ་དེ་འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་རྗེས་སུ་ཞུགས་པ་ཡིན་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེའི་རྗེས་སུ་འབྲང་བ་ལ་སྐད་ཆ་མ་ཡིན་པ། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་ཁྱབ་པ། ཁྱབ་པ་ཟེར་དུས་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་རྟོགས་པ། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་མངོན་སུམ་དུ་རྗེན་པར་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་གྱིས་གཟིགས་པ་ཡིན་ཙང་རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་རེད། རྣམ་པ་ཀུན་གྱི་རྗེས་སུ་ཞུགས་པ་ཡིན་ཙང་ཁྱེད་རང་ཨ་ནི་ག་རེ་རེད་ཤག་ཟེར་དུས་ཙམ་པ་ལ་ནམ་མཁའ་རེད་ཤག་ནམ་མཁའ་དེ་ཡང་ག་རེ་གི་ནམ་མཁའ། དུས་ཀྱི་ཆ་ནས་སྟོན་ཀ། ནམ་དུས་ཀྱི་འདི་ཁ་སོ་ཉིན་མཚན་གྱི་ཆ་ནས་མཚན། ཨ་ནི་སྟོན་ཀའི་མཚན་མོའི་གི་ནམ་མཁའི་དཀྱིལ་འཁོར་ནང་བཞིན་རེད་དེ་ཤག་ལབ་རེད། ད་འདི་ག་རེ་ཟེར་ནས་ཟེར་དགོས་རེད་ཟེར་ན། ཨ་ནི་རྦད་དེ་ཨ་ནི་སྟོན་ཀའི་གི་དུས་ཀྱི་ཨ་ནི་མཚན་མོའི་ནམ་མཁའི་གི་དཀྱིལ་འཁོར་དེ་རྦད་དེ་གསལ་པོ་ཧ་ཅང་གི་གསལ་པོ་ཡིན་བསྡད་པ། ཨ་ནི་ནམ་མཁའ་ཡིན་ཙང་ཕྱོགས་ཐམས་ཅད་ལ་ཁྱབ་པ་ཡིན་པ། གསལ་བ་དང་ཁྱབ་པའི་གཉིས་ཀྱི་ཐོག་ནས་ཁྱོད་ཀྱི་བློ་དེ་ཨ་ནི་འདུག་ཟེར་གྱི་ཡོད་རེད། ག་འདྲ་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཁྱེད་རང་གིས་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་མཁྱེན་པའི་ མཁྱེན་པའི་ཡེ་ཤེས་དེ། ཨ་ནི་དཔེ་དེ་སྟོན་མཚན་ནམ་མཁའི་ནམ་མཁའ་ནང་བཞིན་བྱས་ནས་ཨ་ནི་ཇི་ལྟར་ཆོས་ཉིད་ཆོས་ཐམས་ཅད་ལ་ཁྱབ་ཀྱི་འདུག། ནམ་མཁའ་གི་ཨ་ནི་མ་ཁྱབ་ས་གི་འཇིག་རྟེན་མེད་པ་ནང་བཞིན་ཁྱོད་ཀྱི་མཁྱེན་པ་གི་མ་ཁྱབ་ས་གི་ཡུལ་མི་འདུག་གཅིག་བྱས། སྟོན་མཚན་གྱི་ནམ་མཁའི་དཀྱིལ་འཁོར་དེ་ཕལ་ཆེར་ཧ་ཅང་གི་གསལ་པོ་ཡོད། ནམ་མཁའ་དེ་དཔེ་གཙང་མ་ཞེ་པོ་ཅིག་དང་གསལ་པོ་ཞེ་པོ་ཡོད་པ་ནང་བཞིན་ཁྱེད་རང་གི་ཡུལ་དེ་གའི་དེ་ལ་འཇུག་ཡོང་དུས། དོན་གཅིག་གི་སྒྲིབ་འགྲོ་ཡ་འདྲ་བོ། གཉིས་སྣང་གི་སྤྲོས་པ་གི་སྒྲིབ་འགྲོ་ཡ་དེ་འདྲ་མ་ཡིན་པ་བྱས་ནས། ལག་མཐིལ་ལ་སྐྱུ་རུ་ར་བཞག་པ་བཞིན་དུ་མངོན་སུམ་དུ་དཔེ་དེ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་གཟིགས་ཀྱི་ཡོད་པའི་ཆ་ནས་གཙང་མ་དང་གསལ་པོ་ཞེ་པོ་ཅིག་རེད་ཤག་ལབ་ནས། གསལ་བའི་ཆ་ནས་ཨ་ནི་ཁྱབ་པའི་ཆ་ནས། ཁྱབ་པ་དང་གསལ་བ་གཉིས་ཀྱི་ཆ་ནས་སྟོན་མཚན་ནམ་མཁའི་དཀྱིལ་འཁོར་དང་འདྲ་བ་རེད་ཤག་ཟེར་ནས། འདྲ་བ་རེད་ཤག་ཟེར་ནས་གང་ལྟར་སྟོན་མཚན་ནམ་མཁའི་དཀྱིལ་འཁོར་རེད་ཤག་ཟེར་གྱི་ཡོད་རེད། འདི་ན་འདྲ་བ་རེད་ཟེར་དེ་ལབ་ཀྱི་ཡོད་མ་རེད། འདྲ་བ་རེད་ཟེར་ལབ་ན་དཔེ་ཅན་ཆགས་འགྲོ་གི་རེད། འདི་གཟུགས་ཅན་ཡིན་ལབ་ཡོད་རེད། གཟུགས་ཅན་ཡིན་ཚར་བའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་ཞུགས་པའི་ཆ་ནས་ཨ་ནི་དཔེ་དེ་སྟོན་མཚན་ནམ་མཁའི་དཀྱིལ་འཁོར་རེད་ཤག་ཟེར་ལབ་རེད། རེད་བ། ཁྱེད་རང་དཔེ་འདི་ག་རེ་ཟེར་དགོས་རེད། ཨ་ནི་ང་ཚོའི་གི་སེམས་ནང་གི་དཀའ་ངལ་དེ་སེལ་བའི་ཆ་ནས་ཁྱེད་རང་ཉི་མ་རེད་ཤག་ཟེར་ཡ་འདྲ་བརྗོད་ར། དེ་ལ་དེ་ཁྱེད་རང་ཉི་མ་འདྲ་བོ་རེད་ཤག་ཟེར་གི་ཡོད་རེད། ཡིན་ནའི་སྙན་ངག་གི་གཟུགས་ཅན་གྱི་ནང་ལོགས་ལ་ལབ་འོང་དུས་དཔེ་དང་དཔེ་ཅན་གྱི་ངོ་བོ་གཅིག་པ་ལྟ་བུ་སྟོན་དགོས་པ་ཡིན་དུས། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་རྗེས་སུ་ཁྱབ་པ་དང་གསལ་བའི་ཆ་ནས་སྟོན་ཁའི་དུས་ཀྱི་མཚན་མོའི་གི་ནམ་མཁའི་དཀྱིལ་འཁོར་རེད་ཤག་ལབ་རེད། དེ་གཟུགས་ཅན་ཟེར་མཁན་དེ་རེད། ད་གཉིས་པ་དེ་སྐལ་ལྡན་སྐྱེ་བོས་རྟག་ཏུ་བསྟེན་པའི་སྐྱོན་མེད་ཟེར་ཡ་དེ་ག་རེ་ལབ་ཡིན་དགོས་རེད་ཟེར་ན། སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཀྱིས། སྐྱེ་བོ་རྣམས་ཀྱིས། ད་ང་རང་ཚོ་འདྲ་བོ་ཅིག་རྟག་ཏུ་བསྟེན་པའི་སྐྱོན་མེད་ཟེར་ལབ་དུས་ཙམ་པ་ལ། ག་དུས་ཡིན་ན་ཡང་ཁྱེད་རང་ལ་ཞུ་བ་ཕུལ། ག་དུས་ཡིན་ན་ཡང་ཁྱེད་རང་ལ་ཡང་ཨ་ནི་སྐྱབས་འཇུག་ཞུས། ག་དུས་ཡིན་ན་ཡང་ཁྱེད་རང་ལ་སྐྱབས་སུ་བསྟེན་པ་ཡིན་ན་ཡང་། ང་འདི་འདྲའི་བསྟེན་དེ་མང་དྲགས་སོང་བསམ་ནས་སྐྱོ་བ་ཆགས་འགྲོ་ཡ། སེམས་འགོང་འགྲོ་ཡ་འདྲ་བོ། ཉོབ་འགྲོ་ཡ་འདྲ་བོ། ཨ་ནི་ཞུམ་པ་སྐྱེ་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་མེད་དེ། ངས་དེ་ག་འདྲ་འདྲ་བོ་རེད་ཤག་ཟེར་དུས་ཁྱེད་རང་ས་གཞི་རེད་ཤག་ལབ་རེད། ས་གཞི་དེ་ལ་ང་ཚོ་ག་འདྲ་བརྫིས་བཞག་ན་ཡང་འདྲ་འདུག། མནན་བཞག་ན་ཡང་འདྲ་འདུག། བརྐོ་བཞག་ན་ཡང་འདྲ་འདུག། མཆོང་བཞག་ན་ཡང་འདྲ་འདུག། ག་རེ་མི་དགོས་ག་རེ་བྱས་བཞག་ན་ཡང་ཨ་ནི་དཔེ་དེ། ཨ་ནི་ས་གཞི་དེ་རྒྱུ་དང་མི་རྒྱུ་ཐམས་ཅད་ཀྱི་རྟེན་འདྲ་པོ་དེ་ས་གཞི་ཆགས་ཀྱི་ཡོད་པ་ནང་བཞིན། སྐྱེ་བོ་ཐམས་ཅད་ཀྱི་ད་བདེ་སྡུག་ཞུ་ས་འདྲ་པོ་དེ་ཁྱེད་རང་རེད། སྐྱབས་ཞུ་ས་འདྲ་པོ་དེ་ཁྱེད་རང་རེད། སྐྱབས་འཇུག་ཞུ་ས་འདྲ་པོ་དེ་ཁྱེད་རང་རེད། ག་ཚོད་སྐྱབས་འཇུག་ཞུ་སྐྱབས་སུ་བསྟེན་བཞག་པ་ཡིན་ནའི་ཁྱེད་རང་སྐྱོ་འགྲོ་ཡ་དང་ཉོབ་འགྲོ་ཡ་དང་ཞུམ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། མེད་པ་ཡིན་ཙང་ཁྱེད་རང་ས་གཞི་རེད་ཟེར་ལབ་ནས། འོ་ཡ། སྐྱོ་མེད་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཡིན་ན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡིས་མི་འདོད་ཕྱོགས་སྤོང་བ། རྣམ་པ་ཀུན་ཏུ་ཡོངས་འཛིན་ཡིན་ཟེར་ནས། དེའི་ནང་ལོགས་ནས་དང་པོ་སེམས་མི་འགོང་བ་ཉིད་ལ་སོགས་ཟེར་ཡ་དེ། འོ་དེ་རེད། ད་ག་ནང་བཞིན་གྱི་ང་ཚོ་ཨ་ནི་བཤེས་གཉེན་གྱི་ཡོན་ཏན་བཅུ་བསྟན་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་ཉིད་རབ་ཏུ་གཏོང་ལ་སྨྲ་མཁས་ཏེ། ཨ་ནི་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ལབ་ཡོད། ཨ་ནི་ག་རེ་ཟེར་མདོ་སྡེ་རྒྱན་གྱི་ནང་ལོགས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་བྱེད་ལུང་གིས་ཕྱུག། དེ་ཉིད་རབ་ཏུ་གཏོང་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས། ད་གང་ཅི། ད་ཁ་ཤས་ཁ་ཤས་ལ་དང་པོ་ཏོག་ཙམ་བྱེད་བསྡད་མཁན་ཡིན་པ། གང་ཤེས་ལ་ཏོག་ཙམ་རྗེས་ལ་བྱེད་ཡ་དེ་མང་དྲགས་སོང་ན་ཁོ་ཡང་སྐྱོ་འགྲོ་མཁན་ཉོབ་འགྲོ་མཁན། ད་འགྲིག་ད་འགྲིག་ཟེར་ནས་ཉོབ་འགྲོ་མཁན་ཅིག་ཡོད་ར། དེ་འདྲའི་མ་ཉོབ་མཁན་ཞིག་དགོས་ཀྱི་ཡོད་རེད་ཟེར་ན། བཤེས་གཉེན་དེ་ལ་ཨ་ནི་ག་རེ་ཟེར་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ལབ་པ་དང་། དེ་ནས་མངོན་རྟོགས་རྒྱན་གྱི་ནང་ལོགས་ལ་སེམས་མི་འགོང་བ་ཉིད་ལ་སོགས། ངོ་བོ་ཉིད་མེད་སོགས་དོན་བྱེད། དེ་ཡིས་མི་འདོད་ཕྱོགས་སྤོང་བ་ཟེར་ནས་སེམས་མི་འགོང་བ་གསུང་ཡ་དང་། ད་ལྟ་འདི་གི་ནང་ལོགས་ལ་སྐྱེ་བོ་ཀུན་གྱིས་རྟག་ཏུ་བསྟེན་པའི་སྐྱོ་མེད་ཟེར་ཡ་དེ་དོན་དག་གཅིག་པ་འདྲ་ཞིག་རེད་ཤག། སྐྱོ་མེད་ཡིན་ཙང་ས་གཞི་རེད་ཤག་ཟེར་བྱས། འོ་ཡ་དེ་རེད། ད་དེ་གཞུག་གུ་དེ་ལ་ས་གཞི་བྱས། དེ་གཞུག་གུ་དེ་ག་རེ་རེད་ཟེར་ཏེ། ད་ཁྱེད་རང་ཉི་མ་རེད་ཤག་ཟེར། ཉི་མ་ཡིན་པའི་གི་ད་ཨ་ནི་རྒྱུ་མཚན་འདྲ་པོ་ཅིག་ག་རེ་ཞིག། འཇིག་རྟེན་ཡོངས་ཀྱི་གཏི་མུག་མུན་པ་མཐར་མཛད་ཉི་མ་འབར་བ་རེད་ཟེར། ག་རེ་ཟེར་ཡོང་གི་རེད་ཟེར་ན། འཇིག་རྟེན་ཡོངས་ཟེར་ན་ཡང་འཇིག་རྟེན་ཡོངས་ཟེར་མཁན་དེ་ལ་ག་བ་རྒྱ་རྒྱ་རེད་ཤག། འདོད་པ་དང་གཟུགས་དང་གཟུགས་མེད་ལ་ཕར་སྦྱར་ན་ཡང་འགྲིག་གི་ཡོད་རེད། ཨ་ནི་ལྷ་གི་འཇིག་རྟེན། མི་ཡི་འཇིག་རྟེན། ཀླུ་ཡི་འཇིག་རྟེན་ལ་ཕར་སྦྱར་ན་ཡང་འགྲིག་གི་ཡོད་རེད། ད་ག་ནང་བཞིན་གྱི་ས་འོག་ས་སྟེང་ས་བླ་དེ་འདྲའི་གསུམ་ལ་ཕར་སྦྱར་ན་ཡང་འགྲིག་གི་འདུག། གང་ལྟར་འཇིག་རྟེན་ག་འདྲ་ཞིག་ལ་ཕར་སྦྱར་བ་ཡིན་ན་ཡང་འཇིག་རྟེན་ཡོངས་སུ་རྫོགས་པ་གི་ད་མི་ཤེས་པའི་དཀའ་ངལ་འཕྲད་བསྡད་ས་གི་དཀའ་ངལ་འཕྲད་བསྡད་ས་གི་རྒུད་པ་ཐམས་ཅད་དེ་ག་རེ་རེད། ཨ་ནི་རྒུད་པ་ཐམས་ཅད་འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་རེད་བ། མ་རིག་པ་ཟེར་ན་གཏི་མུག་རེད་བ། འཇིག་རྟེན་ཐམས་ཅད་ཀྱི་རྒུད་པ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་པ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་འཇིག་རྟེན་ཐམས་ཅད་ཀྱི་རྒུད་པ་དེ་མ་རིག་པ་རེད། མ་རིག་པ་དེ་གཏི་མུག་རེད། གཏི་མུག་པའི་མུན་པ་དེ་ཨ་ནི་ཁྱེད་རང་གིས་མཐར་མཛད་པའམ་ཨ་ནི་མེད་པ་བཟོ་གི་འདུག། སྤང་གི་འདུག། གཙང་མ་བཟོ་གི་འདུག། མེད་པ་བཟོ་གི་འདུག། དེ་འདྲ་ཡིན་ཙང་ཁྱེད་རང་ཉི་མ་རེད། ཉི་མ་དེ་ཤར་འོང་དུས་ཙམ་པ་ལ་མུན་པ་མེད་པ་བཟོ་བ་ནང་བཞིན་ཁྱེད་རང་གི་ཤེས་རབ་ཀྱི་འོད་ཟེར་དེ་སླེབས་འོང་དུས་ཙམ་པ་ལ་འཇིག་རྟེན་པའི་རྒུད་པར་གྱུར་པའི་ཨ་ནི་མ་རིག་པ་དང་གཏི་མུག་མ་རིག་པ་དེ་མེད་པ་བཟོ་གི་འདུག། དེ་འདྲ་ཡིན་ཙང་ཁྱེད་རང་ཉི་མ་རེད། འཇིག་རྟེན་ཡོངས་ཀྱི་མུན་པ་མཐར་མཛད། དེ་ཚོ་རྒྱུ་མཚན་འདྲ་ཞིག་ལ་གོ་འགྲོ་གི་འདུག། ཁོ་མཐར་མཛད་པ་ཡིན་ཙང་ཁྱེད་རང་ཉི་མ་རེད། དེ་བྱས། ད་ཐ་མ་དེ། ཐ་མ་དེ་ག་རེ་རེད་ཟེར་ན། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི་རི་བོང་ཚེར་མ་འཛིན་པ་ཅན། ད་ཁྱེད་རང་རི་བོང་ཚེར་མ་འཛིན་པ་ཅན་རེད། རི་བོང་ཚེར་མ་འཛིན་པ་ཅན་ཟེར་ན། རི་བོང་ཟེར་ན་རི་བོང་བྱས། ཚེར་མ་ཟེར་མཁན་དེ་ལ་སྟག་ལ་གོ། འཛིན་པ་ཅན་ན་རི་བོང་གི་ཚེར་མ་འཛིན་པ་ཅན། རི་བོང་གི་ཚེར་མ་འཛིན་པ་ཅན་ཟེར་ན་རི་བོང་རྟགས་ཅན། རི་བོང་རྟགས་ཅན་ཟེར་ན་ཟླ་བ་དེ་རེད། དེ་འདྲ་ཡིན་ཙང་ད་ཟླ་བ་རེད་ཤག་ཟེར། ཁྱེད་རང་ཟླ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཞེ་སྡང་ཡིད་སྲེད་གདུང་བ་སེལ་བའི་ཕྱིར་ཟེར། ཞེ་སྡང་ཡིད་སྲེད་གདུང་བ་སེལ་བ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་གི་ནང་ལོགས་ལ་དཔེ་དཀའ་ངལ་ཆེན་པོ་ཡོང་བསྡད་ཡ་དེ་ཞེ་སྡང་གི་རྐྱེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཞེ་སྡང་གི་རྐྱེན་བྱས་ནས་ཡིད་སྲེད་པའང་ཡིད་ལ་དཔེ་དཀའ་ངལ་བཟོ་བཞག་པ། དེ་སྐབས་ལ་བའུ་ས་ར་ད་ས་ན་མོ་སྲེག་ག་སྲེག་དེ་མེ་ལ་སྲེག་ཡ་གི་སྲེག་དེ་རེད་དེ། སྐབས་འདི་ལ་ཞེ་སྡང་ཡིད་སྲེད་པ་ཟེར་ན་ཡིད་ལ་དཀའ་ངལ་བཟོ་བ། ཡིད་མ་སྐྱིད་པ་བཟོ་བ། དེ་འདྲ་ཡིན་ཙང་ཡིད་ལ་སྲེག་པ་ཟེར། ང་ཚོ་ཡིད་སེམས་པ་ལ་དཀའ་ངལ་བཟོ་ཟེར་ཡིན་དེ་ལ་སྲེག་པ་ཟེར་རེད། ཁྱོད་ཀྱིས་སྐད་ཆ་འདི་ནི་བཤད་ནས་ཁོའི་སེམས་པ་ཞེ་པོ་སྐྲག་ཤག་ཟེར་གི་རེད་བ། སེམས་པ་སྐྲག་ཤག་ཟེར་དུས་ཙམ་པ་ལ་སེམས་པ་ལ་དཀའ་ངལ་བཟོ་བཞག་པ་ཟེར་གི་རེད། གང་ཅི་ཞེ་སྡང་ཡིད་སྲེག་ཟེར་དུས་ཙམ་པ་ལ་ཞེ་སྡང་གི་རྐྱེན་བྱས་ནས་ཡིད་ལ་དཀའ་ངལ་བཟོ་བཞག་པའི་གདུང་བ་ཡོངས་སུ་རྫོགས་པ་དེ་སེལ་བ་མཛད་མཁན་ཡིན་ཙང་ཁྱེད་རང་ཟླ་བ་རེད་ཤག་ཟླ་བ་ལ་དཔེ་བཞག་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། ཟླ་བ་དེ་ཤར་འོང་དུས་ང་ཚོ་ལ་ཚ་བའི་གདུང་བ་དེ་མར་སེལ་གི་ཡོད་རེད། ཟླ་བ་ཤར་འོང་དུས་ཚ་བའི་གདུང་བ་སེལ་བ་ནང་བཞིན་བྱས་ནས་ཁྱེད་རང་གི་ཞལ་རས་ཡིད་ལ་འཁོར་བ་དང་ཁྱེད་རང་ལ་བརྟེན་ནས་ཨ་ནི་གདུལ་བྱ་གི་རྒྱུད་ཀྱི་ཞེ་སྡང་གི་ཡིད་སྲེག་དེ་དེ་མེད་པ་བཟོ་གི་ཡོད་རེད། དེ་འདྲ་ཡིན་ཙང་ཞེ་སྡང་གི་ཡིད་སྲེག་པའི་གདུང་བ་སེལ་བའི་ཆ་ནས་ཨ་ནི་ཁྱེད་རང་རི་བོང་མཚན་མ་འཛིན་པ་ཅན་རེད་ཤག་ཟླ་བ་རེད་ཤག་ཟེར་བྱས་ནས་གང་ཅི་མདོར་བསྡུས་པ་ཡིན་ན་འདིའི་གཟུགས་ཅན་གྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་ད། ང་ཚོ་དེང་སང་དཔེ་ཆ་གི་ཐོག་ནས་སྦྱོར་བ་བཀོད་སྟངས་འདྲ་བོ་བྱས་པའི་འགྲོ་བ་ཡིན་ན། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆོས་ཅན། ནམ་མཁའི་སྟོན་མཚན་གྱི་ནམ་མཁའི་དཀྱིལ་འཁོར་ཡིན་ཏེ། ཨ་ནི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཀྱི་རྣམ་པ་རྗེས་སུ་ཞུགས་པ་ཡིན་པའི་ཕྱིར་ཟེར་ཡ་འགྲོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆོས་ཅན། ས་གཞི་ཡིན་ཏེ། ཨ་ནི་སྐལ་ལྡན་གྱི་སྐྱེས་བུས་རྟག་ཏུ་བསྟེན་པ་ཡིན་ན་ཡང་སྐྱོ་བ་མེད་པ་ཡིན་པའི་ཕྱིར་ཟེར་ཡ་འགྲོ། ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆོས་ཅན། ཉི་མ་དང་འདྲ་བ་ཡིན་ཏེ་ཟེར་ན་འདྲ། ད་འདི་ལ་སྙན་ངག་ཡིན་ཙང་ཉི་མ་ཡིན་ཏེ་ཟེར་དགོས་པ་རེད། ཉི་མ་ཡིན་ཏེ། ཨ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་ཡོངས་ཀྱི་གཏི་མུག་པའི་མུན་པ་རྣམས་མཐར་མཛད་པ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆོས་ཅན། རི་བོང་མཚན་མ་འཛིན་པ་ཅན་ཟླ་བ་ཡིན་ཏེ། ཨ་ནི་ག་རེ་ཟེར་དགོས་རེད། ཞེ་སྡང་གི་ཡིད་སྲེག་གདུང་བ་སེལ་བ་ཡིན་པའི་ཕྱིར་ཟེར་ཡ་འདྲ་བོ། ད་སྦྱོར་བ་འདྲ་བོ་ཅིག་མར་བཀོད་པའི་དབང་དུ་བྱས་པ་ཡིན་ན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ནམ་མཁའ་རེད། ས་གཞི་རེད། ཉི་མ་རེད། ཟླ་བ་རེད། ཡིན་པའི་རྒྱུ་མཚན་དེ། ཨ་ནི་ཉི་མ་དཀྱིལ་འཁོར་ཡིན་ཏེ་ག་རེ་ཟེར་དགོས་རེད། ནམ་མཁའ་ལྟ་བུ་ཡིན་ཏེ་ཆོས་ཐམས་ཅད་ལ་ཕར་ཁྱབ་པའི་ཕྱིར། ས་གཞི་ཡིན་ཏེ། རྟག་ཏུ་སྐྱོ་བ་མེད་པ་ཡིན་པའི་ཕྱིར། ཉི་མ་ཡིན་ཏེ་གཏི་མུག་མུན་པ་རྣམས་སེལ་བར་མཛད་པའི་ཕྱིར། ཟླ་བ་ཡིན་ཏེ་ཞེ་སྡང་རྣམས་སེལ་བར་མཛད་པ་ཡིན་པའི་ཕྱིར་ཟེར་ནས་གང་ཅི་འདུག་ཟེར་ནས་བསམ་བློ་བཏང་ཡོང་ན། སྙན་ངག་གི་ཐོག་ནས་མར་བསམ་བློ་བཏང་ཡོང་ན་འདི་གཟུགས་ཅན་20་གི་ནང་ལོགས་ནས་རྒྱུ་ཡི་གཟུགས་ཅན་ཟེར་མཁན་དེ་ཆགས་རེད། ད། དོན་དག་གི་ཐོག་ནས་སྦྱོར་བ་མར་བཀོད་སྟངས་བྱས་ནས་ང་ཚོ་དཔེ་ཆ་གི་ནང་ལ་སྦྱོར་བ་བཀོད་སྟངས་བྱས་ནས་འགྲོ་གི་ཡིན་ན་ནི་སྔ་མ་སྔ་མ་རྒྱུ་མཚན་དང་ཕྱི་མ་ཕྱི་མ་བསྒྲུབ་བྱ་འདྲ་བོ་ཅིག་ཆགས་ནས་འགྲོ་གི་ཡོད་རེད། འོ་འདུག་སེ་བྱས་ནས་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་པོ་དེ་གི་མཁྱེན་པའི་གི་སྐོར་དང་། གཉིས་པ་དེ་ལ་དཔེ་དེ་བརྩེ་བ་གི་སྐོར་དང་། ད་ནི་གསུམ་པ་དེ་གི་སྐོར་ལ་ཡིན་ན་ནི་གསུམ་པ་དང་བཞི་པ་ཡིན་ན་ནི་ཧ་ལམ་ཅིག་གི་སྤང་བྱ་སྤངས་པའི་གི་ཆ་ནས་འགྲོ་ཡ་ཡོད་པ། ད་འདུག་སེ་བྱས་ནས་མར་འགྲེལ་བཤད་རྒྱག་ན་ཡང་རྒྱག་ཡ་ཡོད་རེད་བ། ད་ནི་ང་ཚོ་ད། ཕར་དེ་སྦྱངས་པ་དང་མཉམ་དུ་ལ་ཡང་འདི་ནི་དཔེ་ཆ་བ་ཅིག་ཡིན་པའི་ཆ་ནས་ད་སྙན་ངག་དེ་ལ་ཅིག་སྦྱང་ཡག་གི་འདོད་པ་འདྲ་ཅིག་ཡོད་ན། ཨོ་ད་སྙན་ངག་ཟེར་མཁན་དེ་རྒྱུ་རྐྱེན། གཟུགས་ཅན། ཨ་ནི་འགལ་བའི་རྒྱན་འདི་གས་དེ་ཨ་འདྲས་ཅིག་ཡིན་པ་འདྲ་བསམ་ནས་ཡང་ཅིག་སྙན་ངག་སྦྱང་ཡག་ཡིན་ན་འདི་གི་ཐོག་ནས་སྦྱང་ཡག་དང་། དེ་ནས་ད་ག་ནང་བཞིན་གྱི་ཨ་ནི་དག་ཆ་དེ་འདྲའི་སྦྱང་ཡག་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ག་ཟེར་རྗེས་སུ་ཞུགས་པ་ཟེར་ཡག་དང་། ཨ་ནི་རྟག་ཏུ་བསྟེན་འོས་པ་ཟེར་ཡག་འདྲ་པོ་དང་། ཨ་ནི་མུན་པ་སྤངས་པ་ཟེར་ཡག་མ་ཡིན་པ་བྱས་ནས་མུན་པ་མཐར་མཛད་པ་ཟེར་ལབ་འདུག་བ་འདིར། མུན་པ་མཐར་མཛད་པ་ཟེར་དུས་ཙམ་པ་ལ་མུན་པ་སེལ་བ་ཟེར་གྱི་ཡོད་རེད། ཡིན་ནའི་སེལ་བ་གཉིས་སླེབས་སོང་ན་གཉེན་པོ་ཡོད་མ་རེད། འོག་དེ་ལ་སེལ་བ་ཡོད་རེད། སྒང་དེ་ལ་སེལ་བ་སླེབས་སོང་ན་གཉེན་པོ་མེད་ཡ་ཡིན་ཙང་དང་པོ་དེ་ལ་མཐར་མཛད་པ་དང་གཉིས་པ་དེ་ལ་སེལ་བ་ལབ་ནས་མཐར་མཛད་པ་དང་སེལ་བ་གཉིས་དོན་གཅིག་རེད་པ། འོ་དེ་འདྲས་བྱས་ནས་ཡང་ཚིག་དེ་ཚོ་བེད་སྤྱོད་ག་འདྲས་བཏང་བཞག་དེ་གས་དེ་ལ་ཡང་ཐུགས་སྣང་གནང་ན། ཨ་ནི་བྱས་ནས་ཅིག་ཕ་བསྟོད་སྦྱངས་པ་དང་མཉམ་དུ་ཅིག་དག་ཆ་ཡིན་ན་ཡང་འདྲ་འདུག་སུམ་རྟགས་ཀྱི་སྐོར་འདྲ་ཡིན་ན་ཡང་འདྲ་འདུག་སྙན་ངག་སྦྱོར་སྟངས་ཀྱི་སྐོར་ཡིན་ན་ཡང་འདྲ་འདུག་ཆ་ཚང་ཤེས་འདོད་ཡ་དང་། དེ་ནས་དེའི་གཞུག་གུ་དེ་ལ་ཅིག་སྐྱོར་ཡོང་དུས་ལ་ཡང་དངོས་གནས་ཅིག་ཚིག་འདི་གིས་འདི་འདྲ་ཞིག་སྟོན་གྱི་ཡོད་རེད་ཟེར་ནས་དོན་གྱི་དགའ་པོ་ཚིག་གི་ཁ་བ་ལ་བརྟེན་ཟེར་བ་ནང་བཞིན་བྱས་ནས་ཚིག་གི་ཁ་བ་ལ་སྤུས་དག་ཞིག་བརྟེན་ཐུབ་ཡ་འདྲ་གི་རེ་བ་ཡོད་རེད། འོ་ཡ་དེ་གི་ཐོག་ནས་ང་ཚོ་བསྟོད་པ་གི་ནང་ལོགས་ནས་སྤྱིར་བསྟོད་པ་ཟེར་མཁན་དེ་ཚར་བ་བྱས།